Morning ཚང་མ་ལོ། Welcome back to my channel. གནམ་གཤིས་འདི་ད་ག་འདྲ་ཡག་པོ་འདུག་ད་ལྟ་ཆུ་ཚོད་འདི་8་པ་ཟིན་པ་སྐར་མ་10་འདུག་གནམ་གཤིས་འདྲ་ཡག་པོ་འདུག་བ་པོ་རེད། ད་དེ་རིང་ང་གྲོང་སྡེ་ག་ཅིག་མཐའ་ལ་སྐོར་ར་འགྲོ་བསྡད་ཀྱི་ཡོད། གྲོང་སྡེ་སྐོར་ར་འགྲོ་བསྡད་ཡོད་དེ་རིང་། ད་ལྟ་སྐོར་ར་གཉིས་པ་འདི་ག་དེ་ཡོད། གནམ་གཤིས་འདྲ་ཡག་པོ་འདུག་བ་པོ་རེད། འདི་ཕྱོགས་ང་སྨུག་པ་འཐིབས་ཤག་འདི་ཕྱོགས་ང་དྲན་པ་དྭངས་བསྡད་ཤག་ད་ང་འགྲོ་བསྡད་ཡོད། སྐོར་ར་གཅིག་རྒྱག་ཚར་ཡིན། ད་སྐོར་ར་གཉིས་པ་དེ། ཀི་ལོ་མི་ཊར་2་རྒྱུག་ཡིན། ཚོགས་ཚེ་ས། སུ་རོ་རོ། ད་ད། Peace. བག་ལེབ་དང་ཇེམ་ཟ་རེད། ཞིམ་པོ་ཞིམ་པོ། ཀོ་ཧྥི། ད་ང་བྷི་རེག་ཕ་སི་ཟ་ཚང་མ་ཚར་སོང་། གྲ་སྒྲིག་བྱས་ཡིན་པ། ད་ཁ་ཕྱིར་གྱི་འདི་ལ་མ་འགྲོ་ཟེར། ཨ་ནི་ད་འདི་འགྲོ་ཡ་ཡིན། ཧོལ་ལ་ཅིག་འགྲོ་ཡ་ཡིན། ག་ར་དེ་རིང་རྩེད་མོ་ཚོགས་ཆུང་གི་འོས་ཤོག་བླུག་ཡ་དེ་རེད་ལ་ས། ཨ་ནི་ཨ་མ་ལགས་དེ་རིང་མ་ཎི་འདོན་ག་འགྲོ་སོང་། པཱ་ལགས་ཚོང་ག་འགྲོ་ས། ཨ་ནི་ང་ད་འོས་ཤོག་ཅིག་བླུག་འགྲོ་ཡ་ཡིན། ཆུ་ཚོད་10་པ་འགོ་བཙུགས་ལ་ས། ཆུ་ཚོད་སྐར་མ་10་ཟིན་ཤག་ད་ལྟ་ད་དེ་མ་ཐོན་དགོས་བསམ། ཨ་ནི་འོས་ཤོག་བླུག་ག་འགྲོ། དང་པོ་ང་བླུག་ག་འགྲོ། ཨ་ནི་དེ་ནས་ང་ཚོང་ཁང་དེ་ཨ་ནི་པཱ་ལགས་བླུག་ག་བཏང་དགོས་བསམ་སོང་། ཨ་འདྲ་རེད། ཨ་ནི་འགྲོ་ཡ་ཡིན་འདུག་བྷི་རེག་ཕ་སི་ཟ་ཟེར་བག་ལེབ་དང་ཇེམ་ཟ་གི་འདི་སྟོན་ས། ཨ་འདི་རེད། ཨ་ནི་ཨའུཊ་ཕིཊ་ནི་དང་པོ་ཅིག་རང་ཅག་གྱོན་ཡོད། དང་པོ་ཕྱི་ལོགས་རུ་སྐྱོ་ཅིག་གང་བདེ་མེད། ཚོགས་ཁང་དུ་སྐུ་མགྲོན་གཙོ་བོ་མཆོག་ནས་ཚོགས་འདུ། ཚང་མ་ལ་ཡ། སྙིང་ཐག་པ་ནས་ཡ་རྩེད་མོ་ཚོགས་ཆུང་ངོས་ནས་ཡ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡོད། མཐའ་མ་དེ་སྐད་ཆ་མགོ་མ་བཙུགས་སྔོན་ནས་ང་རང་ཅིག་སྐད་ཆ་ཞིག་སེམས་པ་ནང་ལ་ཅིག་ལབ་ངེས་རོགས་ཞུ་ཐབས་རེད་ཤག་ང་དེ་ཚོགས་ཁང་ནང་། སྙན་པོ་ཆ་རོ་ཞིག་འདུག་སི་ཊོ་རེཇ་ཕུལ་ལ་དེ་འདུག་ར་ཡ། ངས་ཀྱི་256་GB་དེ་གང་ཚོགས་ཕུལ་ཆགས་འདུག་ར་ཡ། ངས་ཀྱི་ཀེབ་ཀ་ཌའུན་ཌི་ལིཊ་བྱས་ཡིན་པ། ག་ཡིན་ལབ་ན་འདི་གི་50་GB་ས་ཤོག་ཡ། ད་ང་རང་ཅག་ཌའུན་ལོཌ་བྱོས་བསམ་ས། ཌའུན་ལོཌ་བྱས་ལ་མི་འདུག་ཀན་ཊི་རི་འཇུག་ཡོང་། ཀན་ཊི་རི་འཇུག་ཡས་ལ་ཡོང་ཡ། ངས་ཀྱི་ཨེ་པལ་ཨེ་ཀའུན་ཊི་ནང་སྒོར་མོ་31་ལྷག་ཤག་ར་ཡ། ད་ཀེབ་ཀ་ནི་ནམ་རྒྱུན་ང་ཨེ་ཌིཊ་བྱེད་དགོས་ར། ད་འོ་འདི་མི་འདུག་ར་ཡ། ད་འོ་འདི་ང་ད་ཨེ་པལ་སཔོར་ཊི་མཉམ་དུ་ཊེག་སི་རི་ཛི་དེ་འོ་དེ། ཨ་ནི་ངས་ཨེ་པལ་ཨེ་ཀའུན་ཊི་དེ་ང་བརྗེ་པོ་རྒྱག་དགོས་འདུག་ལབ་ནས་སྐད་ཆ་དྲིས་དེ་ད་ག་འདྲ་བྱུང་ཡོད་མེད། འོ་འདི་བརྗེ་པོ་རྒྱག་ཐུབ་ན་ང་འདི་ཨའི་པེཌ་ནང་ཌའུན་ལོཌ་བྱས་བཞག་བསམ་སོང་། ནེག་སི་ཊའིམ་ཨེ་ཌིཊ་ག་རེ་བྱས་ན་ག་རེ་ཨའི་པེཌ་ནས་བྱས་ནས་ཨབ་ལོཌ་ཚང་མ་ཨའི་པེཌ་ནས་རང་བྱེད་དགོས་བསམ་སོང་ར་ཡ། གོ་ནས་ཤི་ཤི། ད་འདི་ཁོང་ཚོས་ལྟ་དེ་ཤི། ད་ར་ཉུང་ཁ་ལག་ཟ་ཡིན་པ། ཨ་མ་མ་ཎི་ཁྲོན་ལས་ཟ། ཨ་ནི་ཁ་ལག་ཁྱེར་ལས་ཤ་འོ་འདི་ཟ། ད་འོ་འདི་ཡི་ལྟ་དུ་ཡོད། ད་འོ་འདི་ཚར་ན་ཨ་ནི་དང་པོ་ང་ཞིག་བི་ཌི་ཡོ་ཨེ་ཌིཊ་བྱོས་བསམ་སོང་། ཀེམ་ར་ཁྱེར་ནས་སྒུག་དུས་ཧོ་ཡོ། དང་པོ་བི་ཌི་ཡོ་མང་ཆེ་ངས་ཀེམ་ར་ནས་རྒྱག་ཡིན་པ་ཕྱི་ལོགས་འགྲོ་རྒྱུ། ཨ་ནི་འདི་གཞུག་གུ་ལ་དེབ་འདི་ཀློག་བསམ་སོང་། འདི་དེབ་འདི་ང་སྔོན་མ་ཉོས་ཡིན་ར་ཡ། ང་ག་དུས་ཉོས་ཡིན་ཨེག་ཛེག་དྲན་པོ་གསོས་མི་འདུག་ར་ཡ། ཡིན་ནའི་ང་ཡིན་རྒྱུ་ད་དང་པོ་ད་ང་དེབ་མ་ཀློག་ཡུན་རིང་པོ་འགྲོ་ར། ད་ང་ཨིན་ཊར་བིའུ་མང་པོ་ཀློག་ཐུབ་བསམ་མ་སོང་མི་འདུག་ཨ་ནི་ང་དཔེ་ཤུགས་ཚོ་ཤུགས་ཀློག་བསམ་སོང་། ང་ཀོ་ལིན་ཧུ་ཝར་གཅིག་དང་ད་དགའ་བོ་ཡོད་ད་ར་ཡ། ངས་མང་པོ་ཀློག་ཐུབ་རེད་ཟེར་བས་ང་བསམ་མ་སོང་ཡ། འདི་ཕོལ་ཕྱིན་ཤག་ད་འདི་ཡ་ཐོན་ཤག་དང་པོ་ཏིས་མང་པོ་ཀློག་ཡིན་པ། ཨ་ནི་ད་ལྟ་འདི་ཀོན་ཊི་ནིའུ་བྱེད་སོང་། ཏིས་སྒྲུང་ཏིས་ཅིག་སས་པེན་སི་ཚོ་བྲོ་བ་ཆེན་པོ་འགྲོ་ཤག་འདུག་ང་ཚོ་དུས་ཚོད་རག་ན་འདི་ཕྱི་ཚར་ན་ཀློག་བསམ་སོང་། ཨེ་ཌི་ཊིང་ཚར་ན་ཆུ་ཚོད་གསུམ་པ་ཡོད་ཤག་ཨ་ནི་སྟོན་དགོས། ད་དེ་རིང་ཉིན་མོ་གང་ཚོད་རྫོགས་འགྲོ་རེད། ད་ང་དེ་རིང་ཉིན་མོ་ད་འོས་ཤོག་བླུག་ཨེ་ཌི་ཊིང་རྫོགས་སོང་ཡོ། ཉི་མ་ཆ་འོས་ཤོག་བླུག་ས་རྫོགས་སོང་། ཉི་མ་ཆ་ད་ཉི་མ་ཆ་ཁ་ལག་ཟ། ཨ་ནི་འདི་ཀེབ་ཀ་ཌའུན་ལོཌ་བྱས་ཏེ་སྒོ་ན་ཆུ་སོང་འདི་ལྟ་དུས། འདི་གཞུག་གུ་ལ་ད་ཨེ་ཌིཊ་བྱས། དེབ་འགྲོ་དུས་ཤིག་ལོ། ཨ་ནི་བོག་འགྲོ་བྱས་རེད། ཨོ་ཁེ། ད་གཞི་ནས་འདི་ཚོ་ག་ལེ་རེད། བི་ཌི་ཡོ་ཨེ་ཌི་ཊིང་ཚོ་ཡོད། ད་ཌའུན་ལོཌ་བྱེད་ག་རེ་ཨབ་ལོཌ་བྱེད་དུས། ཆུ་ཚོད་དྲུག་པ་ཟིན་འགྲོ་འདུག་མི་འདུག་ད་ང་བོག་འདྲ་གྲ་སྒྲིག་བྱོས་བསམ་ས་ཡ། དུག་ལོག་གྱོན་གྱི་གྱོན་གྱི་བྱེད་ཡིན་པ། གཞན་པ་ཚད་མར། ད་ཕའིལ་ཨབ་འདི་བྱེད་དེ་ཤག་ག་རེ་ཨབ་ལོཌ་བྱེད་དེ་ཤག Sending files and I'm waiting. ཨ་ནི་ཨབ་ལོཌ་བྱེད་ཚར་ན་ང་བོག་འགྲོ་ཡིན། ཡུ་ཊུབ་བི་ཌི་ཡོ་ཨབ་ལོཌ་བྱས་ཅི་མ་ཐག་གང་བི་ཌི་ཡོ་སྐར་མ་23་རིང་དྲགས་ནི་ཡིན་ན་གི། ཝའི་ཕའི་སི་ལོ་ས་རེད་ན་འགོ་ཚུགས་མ་སོང་། ཡོ་ག་ལེ་འགྲོ་དུས། ད་ང་དེ་བོག་བྱེད་དེ་ནང་ལོ། ཨ་ཡོ་དྲུག་ཏུ་ཆགས་སོང་རོ་དུ་ཉོ་བའི་ཤ་གོ་ཡ། ཨེ་ཌིཊ་བྱས་གོ་ར་ཡོད་སྐོར་སོ་ཨེ་ཌིཊ་བྱས་ཙང་བླུག་བའི་དེ་ཨིན་འདྲ་སྐོར་གྱི་ཉོ་ལ། ཏིས་ཏིས་ཝོག་བྱེད་དགོས་ཡོད། Finally ནང་གི་ཕྱི་ལོགས་ཐོན་རག་སྟེ། Oh my goodness, sunset ཆགས་འགྲོ་འདུག་ཏུས་ཏུས། ཆུ་ཚོད་1་དང་ཡོད་ག་ཚོད་ཟིན་ལགས་པས། 6་དང་སྐར་མ་33་རེད་ཤག་ནང་ལོགས་ཀི་ལོ་མི་ཊར་1་དང་180 meters འགྲོ་ཚར་ཤག་ཨ་ནི་ད་ནང་གི་ཕྱི་ལོགས་ལ་ཀི་ལོ་མི་ཊར་1་2་ནོར་བུ་མ་ཤབས་བར་དུ་འགྲོ། ཨ་ནི་འདི་ནས་ཊེ་རེཌ་མིལ་རྒྱུག་རེད། གནམ་གཤིས་ཡོད་ཀྱི་ད་ད། ཡ་ཡོད་ཤག་བི་ཌི་ཡོ་ཨབ་ལོཌ་ཆགས་སོང་ཡ། མ་དོན་ལེན་པ་ལམ་སང་བར། ངས་ཉི་མ་སྟོན་ད་གནམ་ཨིན་ཏིང་གི་བྱུང་། ཀི་ལོ་མི་ཊར་3་ཟིན་འགྲོ་ད་ད། མར་ཀི་ལོ་མི་ཊར་3་ལ་ཀི་ལོ་མི་ཊར་5་ཟིན་འགྲོ་འདུག་ར། ད་ང་མི་ཊར་3་ཞིག་ལྷག་ཤག I mean like 300 meter རུ་ལྷག་ཤག This normal walk བྱུང་སོང་། དབུགས་ཆད་འགྲོ་ཤེས་ཀྱི་ཆུ་ཞིག་བཏུང་ད། ཨ་ནི་ནོར་མལ་ཝོག་བྱུང་། མ་བཀྲུས་ཀྱི་ཊེ་རེཌ་མིལ་གང་བྱུང་ན་ད་བཀྲུས་རང་ཤི། ད་ང་ཁྲུས་རྒྱག་ས་ཡིན་པ། ང་ཡོ་ད་རིང་ཡོ་ཁྱོད་ཚོ་ཚང་མ་ལ་དཀའ་ངལ་འོད་ཆེན་པོ་ཅིག་ལབ་ཡ་དུ་ཡོ། འདི་གློ་ཅིག་ད་ག་མ་ང་ཞིག་གོ་གི། འཇར་སི་གཅིག་པོ་མ་རེད་ད། འདི་ཧུག་ཅིག་ཡོད་ར། ཧུག་འདི་ཆག་འགྲོ་གི་དུ་ཡོ། དྲོད་ཀྱི་གཅིག་བྱས་ར། གཉིས་པ་འདི་ལ་འདི་གི་ཅིག་ཀེ་པ་སི་ཊི་ཡོད་མ་ར། འདི་ན་ཨི་ཀ་སྦོམ་པོ་ཤོ་མེད་གི་ཅིག་ཨིན་འོན་ཅིག་ཨིན་འདྲ་འཐེན་བསྡད་ར་ཡ། ཆག་འགྲོ་དུ། ད་འོན་ཅིག་ནི་གཞན་པ་ཅིག་ཧུག་གར་དགོས་དུ་ཡོ། དེ་ད་གང་གཞན་པ་འདི་ཚོ་སའིཛ་ཚང་མ་ཆག་འགྲོ་དུ། ངས་ཁ་སང་འདི་ཕ་ཆོ་ཆག་གྱང་སའིཛ་ལ་ཡོད་དུས་ཚང་མ་ངས་ག་དང་འོ་འདི་གསར་པ་ག་རིན་པ། འོ་འདི་དཀའ་ངལ་ཞེ་པོ་ཆེན་པོ་རེད་ཤག་ཨེ་འདི་རེད་ཤག་ད་ང་གཟུགས་པོ་བཀྲུས་ས་ཡིན། ཨ་ནི་དགོང་དག་ཁ་ལག་ཅིག་ཟ། ཟོས། ཨ་མ་མོག་མོག་ཟོས་ཡིན་ལ་ཟ། ཨ་ནི་འོ་འདི་ཟོས་ཟ། ཨ་ནི་ཉལ་རེད། ད་ཡོ་དགོང་དག་མོག་མོག་ཟོས་དུ་ཡོ། ད་གྲོད་ཁོག་པུ་ར་ཨ་ཏྲ་མེད་ད་གོས། དེ་ངས་སྟོན་ང་མོག་མོག་ཟོས་ཡོད། ང་རང་གཅིག་པུ་ཟོས་ཡིན་ད། དེ་འདུག་ག་དེ་ངས་མོག་མོག་ཟོས། ཨོ་ཞིམ་ཤོས་རེད་ཤག་སི་པན་མཉམ་དུ་མཆོད་རོགས་གནང་། སོང་ར། ཚོགས་བསགས་ཀྱང་ཤག་རེད། ང་ཚོ་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ད་དམིགས་བསལ་འགྲོ་ཡོད་མ་རེད། ངས་ལ་ཟ་ཌེ་ལི་བི་ལོག་ལ་ནི་ཨེ་འདྲས་འགྲོ་རེད་ད། ཞུ་ཞུ་དམིགས་བསལ་ལ་གར་འགྲོ་བྱེད་དགོས་མ་ར། དམིགས་བསལ་བྱེད་དགོས་ཚང་མ་ངས་འདི་ན་སྟོན་གི་འདུག་དང་པོ་ནཱ་གར་ཧོལ་འགྲོ་དང་འདི་ཚང་མ་སྟོན་འདུག་འདི་ནང་ལ་འོ་འདི་འགྲོ་རེད། ཨ་ནི་རྣམ་པ་ཚོ་སྤྲོ་བོ་བྱུང་བའི་རེ་བ་ཡོད། ཨ་ནི་བརྙན་ཐུང་སྣང་བ་འགྲོ་ན to like, share, subscribe, comment བྱེད་ཅིག 6K ཟིན་འགྲོ་འདུག See you in next vlog. Bye bye.